ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པོ་གི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ཛ་དྲག་དམག་འཁྲུག་འདི་གི་ཁྲོད་ནས། ད་ཆེས་ཚབས་ཆེ་བའི་གི་དྲག་རྒོལ་དེ་འདྲ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་བྱས་པའི་གི་ཁྲོད་ནས། ད་གཙོ་བོ་ད་རེས་དྲག་རྒོལ་ཚབས་ཆེན་འདི་གི་འོག་ནས་གལ་ཆེ་བའི་གི་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་གཉིས་ལ་གཏོར་རྒོལ་ཚབས་ཆེན་གཏོང་ཚུལ་གྱི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་6ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས། ད་ཡུ་ཁུ་རེན་གྱི་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་ཨ་ནི་ར་ཤི་ཡ་གི་ཐོག་ལ་ཆེས་ཚབས་ཆེ་ཤོས་ཀྱི་དྲག་རྒོལ་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཁ་སང་ད་ཁ་ཉིན་མོ་དེ་འདྲའི་ནང་ལོགས་ལ་ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་དཔེ་མི་སྲིད་ཀྱི་ཚབས་ཆེན་བྱས་ནས། དེའི་གི་མི་20ཙམ་བསད་པ་དང་། དེ་ནས་མི་40ལྷག་ཙམ་རྨས་སྐྱོན་བཏང་བའི་གང་ལྟར་དེ་འདྲ་གི་དྲག་རྒོལ་ཚབས་ཆེན་བྱས་བསྡད་པའི་གི་གནས་ཚུལ་རེད། དེ་ཁང་པ་དང་དེ་འདྲ་ཡིན་ན་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གོ་སོང་། དེ་འདྲ་ཡིན་ན་ད་གནམ་དམག་དྲག་རྒོལ་ནང་འབར་མདེལ་དང་འཕུར་གྲུ་གི་ཟུང་འབྲེལ་ཟེར་གི་རེད་པ། དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཡུ་ཁུ་རེན་གྱི་ཡིན་ན་ད་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་གནམ་དམག་སྲུང་སྐྱོབ་དང་འབྲེལ། དེ་ནས་འབོད་སྐུལ་ཧ་ཅང་གི་ཛ་དྲག་ཆེན་པོ་གི་ཐོག་ནས་ཞུས་ཡོད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་བྱུང་གི་རྗེས་ལ་དེ་ནས་ཡུ་ཁུ་རེན་གྱི་ཕར་ལ་ད་དྲག་རྒོལ་ཚབས་ཆེ་ཤོས་བྱས་ཡོད་པའི་གི་གནས་ཚུལ་ཡིན་དུས། དེ་འདྲ་ཡིན་ན་ད་ཐད་ཀར་དེ་དང་འབྲེལ་བའི་གི་དགྲ་ལན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དྲག་རྒོལ་འདི་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཚབས་ཆེ་བའི་གི་དྲག་རྒོལ་ཅིག་ཡིན་པ། ད་ཁ་སང་དེ་རིང་གཉིས་ལ་ཁྱོན་བསྡོམས་པ་ཡིན་ན་འཕུར་གྲུ་ར་ཤི་ཡ་གི་ས་ཆ་མང་པོ་ལ་བརྒྱབ་པའི་གི་ནང་ལོགས་ནས། ར་ཤི་ཡ་གི་དམག་མི་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་འཕུར་གྲུ་མར་ནུས་མེད་གཏོང་རྒྱུ་དེ་600ལྷག་ཙམ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཁ་སང་དེ་རིང་གཉིས་ནང་ལོགས་དེ་ལོག་དུས་ཙམ་པ་ད་འཕུར་གྲུ་ད་མར་གཏོར་མ་ཐུབ་ཡ་མང་པོ་ཅིག་ས་ཐོག་ལ་བརྒྱབ་རྒྱུ་དེ་ད་ཅི་ཟེར་གི་རེད། ཚོད་དཔག་བྱེད་ཆོག་རྒྱུ་དེ་ག་རེ་རེད་ཟེར་ཙམ་པ། ད་རེས་ཡུ་ཁུ་རེན་གྱི་ཚབས་ཆེ་བའི་གི་འཕུར་གྲུ་གི་དྲག་རྒོལ་ར་ཤི་ཡ་གི་ཐོག་ལ་བྱེད་རྒྱུ་དེ་ཨ་ནི་འཕུར་གྲུ་600ལས་རྦད་དེ་མང་བ་བརྒྱབ་ཡོད་པ་དེ་གསལ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་དེ་འདྲ་ཡིན་ན་ར་ཤི་ཡ་གི་ས་ཁུལ་མང་པོ་ལ་དམིགས་གཏད་ཀྱི་ཐོག་ནས་བརྒྱབ་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན། གོང་ཞུས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཆེས་ཚབས་ཆེ་ཤོས་ཀྱི་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་བརྒྱབ་པའི་གི་འཕུར་གྲུ་གི་གྲངས་ཀ་མང་ཤོས་དང་གཏོར་རྒོལ་ངན་པ་བཏང་བའི་གི་གནད་དོན་གཅིག་ཡིན་ཚུལ་དེ་འདྲ་ཅིག་བཤད་དེ་འདུག་ད་ད་རེས་ཀྱི་ཚབས་ཆེ་བའི་གི་དྲག་རྒོལ་འདི་གི་ནང་ལོགས་ནས་གཙོ་བོ་དེ་ཨ་ནི་གལ་ཆེ་བའི་གི་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་གཉིས་ལ་དྲག་རྒོལ་བྱས་ཚུལ་དེ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་ཡོད་པ་མ་ཟད། ར་ཤི་ཡ་གི་ཡིན་ན་དེ་འདྲ་བྱས་ཚུལ་ཨ་ནི་ཡོངས་གྲགས་ཀྱི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་སྣུམ་གྱི་བཟོ་གྲྭ་དེ་གཉིས་དེ་ད་རེས་ཀྱི་དྲག་རྒོལ་ཚབས་ཆེན་འདི་གི་འོག་ནས་གཏོར་རྒོལ་ཚབས་ཆེ་ཤོས་ཕོག་ས་འདྲ་དེ་བཤད་བསྡད་པ་དེ་ག་འདི་རེད་འདུག་ཟེར་ཙམ་པ། ད་གཅིག་དེ་ལ་ཡིན་ན་སྣུམ་གྱི་བཟོ་གྲྭ་འདི་གི་མིང་ལ་Slavneft Yanaos Oil Refinery ལབ་ནས་དེ་འདྲ་ཅིག་ལབ་འདུག་འདི་ཡོད་ས་གི་ས་ཆ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ས་ཁུལ་འདི་ལབ་འདུག་ཡ་རོ་སི་ལབ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེའི་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་700ཙམ་གྱི་མཚམས་ལ་ཡོད་པ། དེ་ནས་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནས་བརྩིས་པ་ཡིན་ན་ཡར་བྱང་ཤར་ཕྱོགས་ལ་ཡོད་པ་བཤད་འདུག་ཨ་ནི་རྒྱལ་ས་ནས་བརྩིས་དུས་ཁོ་རང་ཚོ་གི་རྒྱལ་ས་ནས་སྤྱི་ལེ་270ཙམ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ས་ཆ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་ལྟ་ས་ཁུལ་འདི་གི་སྤྱི་ཁྱབ་ཡོད་རེད་པ། གོ་ཝར་ནར་ལབ་ཡ་འདི་གི་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན། ཁོ་རང་ཚོ་ས་ཁུལ་སྐྱིད་པོ་ནས་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་90ཙམ་མར་གཏོར་ཐུབ་ཡོད་པ་དེ་འདྲ་གི་གནས་ཚུལ་བཤད་ཤག་ད་གཏོར་མ་ཐུབ་པ་གི་འཕུར་གྲུ་མང་པོ་ཅིག་རྒྱབ་རྒྱུ་དེ་འདྲ་བྱུང་བ། ཨ་ནི་མར་གཏོར་ཐུབ་པའི་གི་འཕུར་གྲུ་མང་པོ་ཅིག་གི་ཆ་རོགས་དེ་ཚོ་ས་ལ་ལྷུང་ནས་འདི་ཚོ་གི་སྣུམ་གྱི་ད་དམིགས་བསལ་གྱི་མཛོད་ཁང་དེ་འདྲ་ལ་ཐེབས་ནས། དེ་ནས་དེའི་གི་ད་གཏོར་རྒོལ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ད་ལྟ་སྣུམ་གྱི་Slavneft Yanaos ལབ་ཡ་འདི་འདྲ་ཡིན་ན་ར་ཤི་ཡ་གི་ད་སྣུམ་གྱི་བཟོ་གྲྭ་ནང་ལོགས་ཆེ་ཤོས་མང་པོ་ཡོད་པ་ནང་ལོགས་ནས་ཆེ་ཤོས་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་སྔོན་མ་ཡུ་ཁུ་རེན་གྱི་དྲག་རྒོལ་དེ་འདྲའི་ཕོག་མྱོང་ཡོད་པའི་གི་དམིགས་བསལ་གྱི་སྣུམ་གྱི་བཟོ་གྲྭ་གཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་རེད་འདུག་དེ་ནས་ད་གཉིས་པ་དེ་སྣུམ་གྱི་བཟོ་གྲྭ་ག་འདི་རེད་འདུག་ཟེར་ཙམ་པ། གཉིས་པ་དེ་སྣུམ་གྱི་བཟོ་གྲྭ་དེ་གི་མིང་ལ་འདི་ལབ་འདུག Bashneft Novoy Refinery ལབ་ནས་འདི་འདྲ་ཅིག་ལབ་འདུག་ད་སྣུམ་གྱི་བཟོ་གྲྭ་འདི་ཡོད་ས་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ཡུ་ཁུ་རེན་གྱི་ས་མཚམས་བརྩིས་པ་ཡིན་ན་དཔེ་མི་སྲིད་ཀྱི་རྒྱང་ཐག་རིང་པོ། དེ་ས་ཆ་འདི་ཡོད་ས། སྣུམ་གྱི་བཟོ་གྲྭ་འདི་ཡོད་ས་ས་ཁུལ་འདི་འདྲ་ཡིན་ན། Bashkortostan ལབ་ནས་འདི་འདྲ་ཅིག་ལབ་འདུག་ར་ཤི་ཡ་གི། དེ་དེ་འདྲ་ཡིན་ན་ཀ་ཛག་སི་ཐན་ལབ་ཡ་ ད་དེ་ཚོ་དང་ཐད་ཀར་ཨ་ནི་ས་མཚམས་འབྲེལ་བསྡད་པའི་དེའི་གི་སྒང་ལ་ཡོད་པའི་གི་ར་ཤི་ཡ་གི་ས་ཁུལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ས་ཆ་འདི་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ས་མཚམས་རང་ནས་བརྩིས་པ་ཡིན་ན་སྤྱི་ལེ་1300ལྷག་ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ནས་ད་ལྟ་ཅི་ཟེར་གི་རེད་གོ་ཅིག་འདི་གི་ར་ཤི་ཡ་གི་ད་ཆེས་ནང་ལོགས་ས་ཆ་རྒྱང་ཐག་རིང་ཤོས་གྲས་ལ་ཨ་ནི་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་པའི་གི་དམིགས་བསལ་གྱི་ས་ཁུལ་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། སྣུམ་གྱི་བཟོ་གྲྭ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་ད་དེ་འདྲ་གི་དྲག་རྒོལ་ཚབས་ཆེན་བྱེད་སྐབས་སུ་ལས་འདི་གི་འོག་ནས་ད་དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་ཚབས་ཆེན་འདི་གི་འོག་ནས་གཙོ་བོ་དེ་སྣུམ་གྱི་བཟོ་གྲྭ་འདི་གཉིས་ལ་བྱེད་ཡོང་དུས་འདི་གཉིས་ལ་ཡིན་ན་ད་ཁོ་རང་ཚོ་གི་སྣུམ་གྱི་བཟོ་གྲྭ་གི་ད་ཁང་པ་དང་དེ་འདྲ་གི་ཐོག་ནས་ལས་ཀ་ལས་ས་ཡིན་ན་རེད། དེ་ཚོ་དཔེ་མི་སྲིད་ཀྱི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ། དེ་ནས་དེ་གི་དེ་ནང་ལ་ཡོད་པའི་གི་མི་མང་པོ་ཤི་རྨས་བཏང་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ད་ལྟ་མི་ཤི་རྨས་ག་ཚད་ཙམ་བཏང་ཡོད་མེད་ཟེར་རྒྱུ་དེ་གི་གནས་ཚུལ་ཞིབ་ཕྲ་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཆ་མ་ཟད་པའི་གི་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་ད་རེས་ཆེས་ཚབས་ཆེ་ཤོས་ཀྱི་དྲག་རྒོལ་བྱས་པ་ནང་ལོགས་ནས་ར་ཤི་ཡ་གི་ས་ཆ་མང་པོ་ནང་སྨན་ཁང་དེ་འདྲ་ལ་དྲག་རྒོལ་བྱས་ནས་མི་མང་པོ་ཤི་རྨས་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ་ཡིན་པ་ཡིན་ནའི་ད་ད་རེས་ཀྱི་དྲག་རྒོལ་ཚབས་ཆེན་འདི་གི་འོག་ནས་གཙོ་བོ་རྒྱབ་ས་དང་གཏོར་རྒོལ་ཚབས་ཆེ་ཤོས་ཕོག་གཏོང་ས་དེ་ཨ་ནི་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་འདི་གཉིས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་གྱི་ཤུགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།